ད་རིང་གི་བརྗོད་གཞི་གཉིས་པ་བོད་ནང་རྩྭ་ཐང་བྱེ་ཐང་ལ་ཡང་འགྱུར་ཉེན་ཡོད་པ་དང་། ཉེན་ཚབས་དེ་ནས་སྐྱོབ་ཐབས་ལ་ཡང་ས་གནས་མི་མང་དང་སྲིད་གཞུང་བཅས་ཀྱིས་གང་བྱེད་ཐུབ་པ་སོགས་ཀྱི་སྐོར་ལ་ཡང་བགྲོ་གླེང་ཞུ་རྒྱུ་ཡིན། གོང་དུ་ཞུས་པའི་གྲོས་གཞིའི་ཐོག་བགྲོ་གླེང་ཞུ་བའི་ཆེད་དུ་བཞུགས་སྒར་རྡ་རམ་ས་ལ་ནས་ཨ་ནི་ཅིག་ཛམ་ལྷ་བསྟན་པ་རྒྱལ་མཚན་ལགས་གདན་འདྲེན་ཞུས་ཡོད། ཛམ་ལྷ་བསྟན་པ་རྒྱལ་མཚན་ལགས་ནི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཁོར་ཡུག་ཚན་པའི་འགན་འཛིན་རེད། བསྟན་པ་རྒྱལ་མཚན་ལགས་ང་ཚོ་ལས་རིམ་ཕེབས་པ་ལ་ཡང་དགའ་བསུ་ཞུ་བ་དང་ཆབས་ཅིག་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། བཀྲ་ཤིས་བདེ་ལེགས་དམ་རྒྱལ་ལགས། ཛམ་ལྷ་བསྟན་པ་རྒྱལ་མཚན་ལགས། གོང་དུ་ངས་ངོ་སྤྲོད་ཞུས་པ་ད་བོད་ནང་ལ་ཡ་ཅིག་རྩྭ་ཐང་བྱེ་ཐང་ལ་འགྱུར་བའི་དཀའ་ངལ་ཅིག་ད་གནས་ཚུལ་གསར་པ་ཅིག་ཐོན་བསྡད་ཀྱི་འདུག་གཅིག་ན་འདི་གནས་ཚུལ་གསར་པ་ད་ང་ཚོའི་གོ་བ་གནས་ཚུལ་གསར་པ་ཡིན་གྱི་རེད། དེ་ནས་དེའི་གོང་ནས་དཀའ་ངལ་ཅིག་ནི་ཡོད་སྲིད་པ་རེད། དང་པོ་དེ་ལ་ཡ་རྩྭ་ཐང་བྱེ་ཐང་ལ་འགྱུར་བ་ཟེར་དེ་ག་འདྲས་བྱས་ནས་ཡོང་བསྡད་ཀྱི་ཡོད་རེད། དེ་གནས་སྟངས་དེ་ཅིག་ངོ་སྤྲོད་ཞིག་གནང་རོགས་གནང་། ལགས་རེད། ད་ལྟ་རྩྭ་ཐང་བྱེ་ཐང་ལ་འགྱུར་ཡག་གི་དེ་ཛ་དྲག་ཞིག་གནས་སྟངས་ཤིག་ཡིན་པ་དེ་ད་ང་ཚོས་ཉམས་ཞིབ་ཀྱི་ཐོག་ནས་ཤེས་ཡག་ཞིག་གི་གནས་ཚུལ་ཆགས་བསྡད་ཤག་ད་རྩྭ་ཐང་བྱེ་ཐང་འགྱུར་ཡག་དེ་ག་རེ་རེད་ཞུ་བ་ཡིན་ན། སྤྱིར་བཏང་བོད་མཐོ་སྒང་དེ་དཔེ་མི་སྲིད་རྩྭ་ཐང་རྒྱ་ཆེན་པོ་ཡིན་པའི་ས་ཆ་ཡིན་པ་དེ་ཡིན་པའི་དབང་གིས་ནི་བོད་ལ་འབྲོག་པའི་འཚོ་བ་སྐྱེལ་གྱི་ཡོད་པ་དང་ནི་བོད་ས་ཆ་ཡིན་ན་ཡང་ན་རི་ཡང་ན་རྩྭ་ཐང་དེ་རེད་ཅིག་དཔེ་མི་སྲིད་རྩྭ་ཐང་རྒྱ་ཆེན་པོ་ཡོད་རེད། དེ་ཡིན་ན་ཡང་ཉེ་བའི་ལོ་གྲངས་མང་པོ་ཞིག་ལ་ཨ་ནི་རྩྭ་ཐང་དེ་ཚོ་རིམ་པས་བྱེ་ཐང་འགྱུར་འགྲོ་ཡ་དཀའ་ངལ་ཤུགས་ཆེན་པོ་ཆགས་ཏེ། ད་རྩྭ་ཐང་བྱེ་ཐང་འགྱུར་ཡ་དེ་འདི་འདྲས་རེད། སྤྱིར་བཏང་བོད་ཀྱི་རྩྭ་ཐང་འོག་ལ་ད་ལྟ་གཏན་འཇགས་འཁྱགས་རོམ་ཟེར་ཡ་ཞིག་ཡོད་དེ་རེད། གཏན་འཇགས་འཁྱགས་རོམ་ཟེར་ན་ཡིན་ཡང་ག་རེ་རེད་ཟེར་ན། རྩྭ་ཐང་འོག་ལ་ཆུ་ཕོན་ཆེན་པོ་ཞིག་བསགས་བསྡད་པ། ཆུ་དེ་ཡང་ནི་གནམ་གཤིས་གྲང་མོ་ཡིན་པའི་དབང་གིས་ཨ་ནི་ཆུ་དེ་ཕར་ཆར་པ་ཆགས་ནས་བསྡད་ཡོད་ཙང་། དེ་ད་ཉེ་བའི་ལོ་གྲངས་ནང་ལ་གནམ་གཤིས་ཚ་དྲོད་རིམ་པས་རིམ་པས་འཕེལ་ཆེར་ཆེར་ཡོང་བའི་སྐབས་སུ་ལ་ཨ་ནི་རྩྭ་ཐང་འོག་གི་ཆུ་དེ་ཚོ་ཆར་པ་དེ་ཚོ་རིམ་པས་ཞུ་ནས་ཨ་ནི་ཞུ་ཡག་གི་ཚད་གཞི་དེ་ཧ་ལས་པའི་མགྱོགས་པ་དང་མྱུར་མོ་ཞིག་ཡིན་ཙང་། ཨ་ནི་ཞུ་ཡག་གི་མྱུར་ཚད་དེ་ཤུགས་ཆེ་དྲགས་ནས་རྩྭ་ཐང་འོག་དེ་རིམ་པས་རིམ་པས་སྐམ་པོ་ཆགས་འགྲོ་གི་ཡོད་པ། ཆུ་དེ་ཚོ་མེད་པ་ཆགས་འགྲོ་གི་ཡོད་པ། དེ་ཡིན་པའི་དབང་གིས་ད་རྩྭ་ཐང་ཡར་སྐྱེ་ཡག་གི་ནུས་པ་དེ་བརླག་འགྲོ་གི་རེད། ནུས་པ་དེ་ཉམས་འགྲོ་གི་ཡོད་རེད། དེ་ཉམས་འགྲོ་བའི་སྐབས་སུ་སྒང་ལ་ཨ་ནི་བོད་མཐོ་སྒང་དེ་དཔེ་མི་སྲིད་ས་རྒྱ་ཆེན་པོ་ཞིག་དང་ས་མཐོ་ཚད་མཐོན་པོ་ཞིག་ཡིན་པའི་དབང་གིས་ཉི་མའི་དྲོད་དེ་ཨ་ནི་འཛམ་གླིང་ས་ཆ་གཞན་དང་མ་འདྲ་བ་ལྡབ་གཉིས་ཚ་ཡས་ཡིན་ཙང་། ཨ་ནི་འོག་ལ་རྩྭ་ཐང་འོག་ལ་ཆུ་མེད་པ་དང་སྒང་ལ་ཉི་མའི་དྲོད་ཧ་ཅང་ཚ་བོ་ཡིན་པ། དེའི་སྒང་ལ་ཨ་ནི་བོད་ལ་ཆར་པ་དཀོན་པོ་ཡིན་པ། གནས་སྟངས་དེ་འདྲའི་མང་པོ་ཞིག་རྒྱུ་རྐྱེན་ལ་བརྟེན་ནས་ཨ་ནི་བོད་ཀྱི་རྩྭ་ཐང་དེ་དཔེ་མི་སྲིད་ཀྱི་མྱུར་ཚད་མགྱོགས་པོ་མགྱོགས་པོ་མྱུར་མོ་ཞིག་ཐོག་ནས་ཨ་ནི་བྱེ་ཐང་འགྱུར་འགྲོ་གི་ཡོད་པའི་གནས་སྟངས་ཤིག་ཆགས་ཏེ། གནས་སྟངས་དེ་དམིགས་བསལ་ཨ་ནི་བོད་ཀྱི་བྱང་ཤར་བྱང་དུ་ཤར་ཨ་ནི་ད་མདོ་སྨད་ཀྱི་ས་ཆ་དུ་ཨ་ནི་དེ་འདྲའི་དེ་རྩྭ་ཐང་དེ་མདོ་སྨད་ཀྱི་རྩྭ་ཐང་ས་ཆ་གི་རྩྭ་ཐང་དེ་འདྲ་མང་པོ་ཞིག་དེའི་གནས་སྟངས་དེ་ཤུགས་ཆེན་པོ་ཆགས་ཡོང་གི་འདུག་ལགས་སོ། དེ་ནས་ཛམ་ལྷ་བསྟན་པ་རྒྱལ་མཚན་ལགས། ད་ལྟ་གོང་མཚམས་ནས་བྱས་ནས་དཔེར་ན་ད་རྩྭ་ཐང་བོད་ཀྱི་རྩྭ་ཐང་དེ་གའི་དེ་བྱེ་ཐང་འགྱུར་ཡས་ཀྱི་གནས་ཚུལ་དེ་ད་གོང་དུ་ད་ལྟ་ཛམ་ལྷ་བསྟན་པ་རྒྱལ་མཚན་ལགས་གསུངས་སོང་། ཛ་དྲག་ཤོས་ཀྱི་གནས་ཚུལ་ཆགས་བསྡད་ཀྱི་ཡོད་གསུངས་སོང་། ད་ལྟ་བོད་ནང་གི་རྩྭ་ཐང་དེ་གའི་བྱེ་ཐང་འགྱུར་ཡས་དེ་ཁོ་གནམ་གཤིས་འགྱུར་ལྡོག་དང་དེ་འདྲས་ཀྱི་རྐྱེན་བྱས་ནས་ཡོང་གི་ཡོད་རེད་པས། ཡང་ན་ཡང་དཔེར་ན་རྒྱ་ནག་གཞུང་གིས་བོད་ནང་ལ་ཡང་དཔེར་ན་ད་ཅིག་ཤིང་ནགས་གཅོད་འབྲེག་རེད། ད་ག་ནང་བཞིན་ད་ཅིག་ག་རེ་ཟེར་དགོས་རེད། ཁོར་ཡུག་ལ་ཡང་ད་གནོད་པའི་གི་ད་བར་ལམ་འཛུགས་སྐྲུན་ལ་སོགས་པ་དེ་འདྲས་མང་པོ་ཅིག་ཡོང་བསྡད་ཀྱི་ཡོད་ཙང་། དེ་ཚོའི་གི་རྐྱེན་བྱས་ནས་ཡོང་གི་ཡོད་རེད་པས། བོད་ནང་གི་ད་ལྟ་རྩྭ་ཐང་དེ་གའི་དེ་བྱེ་ཐང་འགྱུར་ཡས་ཀྱི་རྐྱེན་གཙོ་བོ་རབ་དེ་ག་རེ་རེད། ད་རྩྭ་ཐང་བྱེ་ཐང་འགྱུར་ཡག་གི་རྐྱེན་གཙོ་བོ་དེ་གནམ་གཤིས་འགྱུར་ལྡོག་རང་རེད། གནམ་གཤིས་འགྱུར་ལྡོག་རང་རེད། བོད་མཐོ་སྒང་ལ་ཉི་མ་ཉིན་རེ་ནས་ཉིན་རེ་ཚ་དྲོད་ཆེར་ཆེར་འགྲོ་ཡས་ཡོང་ཡས་པའི་དབང་གིས་རྩྭ་ཐང་བྱེ་ཐང་འགྱུར་ཡོང་གི་རྒྱུ་རྐྱེན་གཙོ་བོ་གཅིག་དེ་ཆགས་བསྡད་རེད། སྔས་མ་ལྟ་བུ་ཡིན་ན། འདས་པའི་ལོ་རྒྱུས་ལྟ་བུ་ཡིན་ན་ཨ་ནི་སྟོད་མངའ་རིས་དུ་ས་ཆ་མང་པོ་ཞིག་བྱེ་ཐང་འགྱུར་འགྲོ་བ་དེ་བོད་ལ་གནམ་གཤིས་གྲང་དྲགས་པའི་དབང་གིས། ཆར་པ་དཀོན་པའི་དབང་གིས། ཨ་ནི་ད་ལྟ་རླུང་འཚུབ་ཆེ་བའི་དབང་གིས་དེ་འདྲའི་བྱུང་ནས་སྤྱི་ཡོངས་བྱས་ནས་ཨ་ནི་རྩྭ་ཐང་བྱེ་ཐང་འགྱུར་སོང་བ་དེ་འདྲ་ཡིན་ན་ཡང་། ད་ཉེ་བའི་ལོ་གྲངས་ནང་ལོགས་ལ་མདོ་སྟོད་སྨད་ཀྱི་ས་ཆ་མང་པོ་ཞིག་རྩྭ་ཐང་བྱེ་ཐང་འགྱུར་ཡ་དེ་གནམ་གཤིས་དྲོད་ཆེར་ཆེར་འགྲོ་གི་ཡོད་པའི་དབང་གིས་རེད། དེ་ཡིན་དུས་ད་ལྟའི་གནས་སྟངས་དེ་རྩྭ་ཐང་བྱེ་ཐང་འགྱུར་ཡ་གི་རྒྱུ་རྐྱེན་གཙོ་བོ་དེ་རྩྭ་ཐང་རྒྱུ་རྐྱེན་གཙོ་བོ་དེ་ཨ་ནི་གནམ་གཤིས་ཚ་དྲོད་ཆེར་ཆེར་འགྲོ་བའི་དབང་གིས་རེད། དེའི་སྒང་ལ་ད་ཨ་ནི་གཏེར་ཁ་སྔོག་ཡ་དང་ཤིང་ནགས་བཅད་ཡ་དང་དེ་ཚོ་ཚང་མ་གིས་ད་ལྟ་རྩྭ་ཐང་བྱེ་ཐང་འགྱུར་ཡག་གི་དེ་མགྱོགས་རུ་འགྲོ་ཡག་ཤུགས་ཆེ་རུ་འགྲོ་ཡག་དང་རྒྱ་ཆེ་རུ་འགྲོ་ཡག་ལ་ཏན་ཏན་ཤུགས་རྐྱེན་ཆེན་པོ་ཞིག་སྤྲད་ཀྱི་ཡོད་རེད། ལགས་སོ། དེ་ནས་བསྟན་པ་རྒྱལ་མཚན་ལགས། ད་ཅིག་གི་དབྱིན་ཇིའི་ཚགས་ཤོག་གྷར་ཌེན་ཟེར་དེ་ནང་ལ་ཡ་ད་ད་ལྟ་བོད་ནང་ལ་ཡ་ཞིབ་འཇུག་ལ་ཕེབས། ཁོར་ཡུག་ལ་ཞིབ་འཇུག་གནང་མཁན་ཅིག་གིས་རྩོམ་ཅིག་བྲིས་ཤིང་། དེ་ནང་ལ་ཡ་ག་རེ་བྲིས་ཟེར་ན། ད་ཁོ་རང་ཅིག་ག་རེ་ཟེར་དགོས་རེད། ཁོར་ཡུག་གི་ཚན་རིག་པ་ཅིག་རེད་ཤག་བོད་ཀྱི་མཐོ་སྒང་ད་ལྟ་ད་ཅིག་རི་རྒྱུད་ཀྱི་རྩྭ་རྒྱུད་ཅིག་རྩྭ་ཐང་མང་པོ་ཞེ་པོ་ཅིག་བྱེ་ཐང་ལ་གྱུར་བསྡད་འདི་གིས་ཨ་ནི་བོད་ནང་གི་གནམ་གཤིས་འགྱུར་ལྡོག་ལ་ཡ་ཤུགས་རྐྱེན་ཆེན་པོ་བྱེད་ཀྱི་རེད། འདིའི་རྐྱེན་བྱས་ནས་ཨ་ནི་ག་རེ་ཟེར་དགོས་རེད། ད་བོད་ནང་གི་ད་ཅིག་རྩྭ་ཐང་དང་དེ་ཚོ་ཡོད་སའི་ས་ཁུལ་ལ་ཡ་ཅིག་བཞའ་ཚན་གྱི་ནུས་པ་དེ་མར་ཉམས་ནས། ཨ་ནི་དེ་ལ་བརྟེན་བྱས་ནས་ཚ་དྲོད་དེ་ཞེ་པོ་རྒྱས་ཀྱི་རེད། དེ་འདྲའི་ཅིག་རྩོམ་ནང་ལ་དེ་འདྲའི་གསུངས་ཤག་ད་ལྟ་ཅིག་བོད་ཀྱི་དཔེར་ན་མཐོ་སྒང་ནང་གི་རྩྭ་ཐང་དེ་གའི་འདི་དཔེར་ན་ད་བྱེ་ཐང་གྱུར་པའི་གནས་སྟངས་འདིའི་འོག་ནས་བོད་སྤྱི་ཡོངས་ནང་ལོགས་རེད། ལྷག་པར་དུ་རྩྭ་ཐང་ཡོད་སའི་ས་ཁུལ་འདི་གའི་ནང་ལ་ཡ་གནམ་གཤིས་ཚ་གྲང་ལ་ཤུགས་རྐྱེན་ག་རེ་ཐེབས་བསྡད་ཀྱི་ཡོད་རེད། གནམ་གཤིས་ཚ་གྲང་ཤུགས་རྐྱེན་ཐེབས་པ་འདི་གིས་ཨ་ནི་དཔེར་ན་ད་ཅིག་བར་ལམ་དཀའ་ངལ་གཅིག་འདི། འཁྱགས་རོམ་ཞུ་ཡས་ལ་སོགས་པ་དང་དེ་འདྲའི་དཀའ་ངལ་གྱི་ཐད་ནས་ཨ་ནི་ད་ཆུ་དང་དེ་ཚོ་ལ་ཡང་དཀའ་ངལ་འཕྲད། ད་དེ་རྐྱེན་མང་པོ་ཞིག་འཕྲད་འདུག་དེ་ཚོ་ལ་ཡང་ཤུགས་རྐྱེན་ག་རེ་བྱེད་བསྡད་ཀྱི་ཡོད་རེད། རེད། ད་དེ་རེད། ད་ལྟ་ཁོ་རང་གི་གྷར་ཌི་ཡན་ནང་བཤད་པ་ནང་བཞིན་རེད། ག་རེ་རེད་ཞུ་བ་ཡིན་ན། རྩྭ་ཐང་བྱེ་ཐང་དུ་འགྱུར་འགྲོ་བའི་སྐབས་སུ་ལ་བོད་ས་ཆ་དཔེ་མི་སྲིད་བོད་ས་ཆ་རྒྱ་ཆེན་པོ་རེད་བ། བོད་ས་ཆ་ཁྱོན་ཁོ་རང་ཨ་ནི་ས་ཡ་གཉིས་དང་ཕྱེད་ལྷག་ཙམ་ཡོད་རེད། གྲུ་བཞི་མ་ས་ཡ་གཉིས་དང་ཕྱེད་ལྷག་ཙམ་ཡོད་རེད། དེ་དཔེ་མི་སྲིད་ས་རྒྱ་ཆེན་པོ་ཞིག་རེད། ཨ་ནི་དེ་གི་ཨ་ནི་བརྒྱ་ཆ་70་རྩྭ་ཐང་ཡིན་ཟེར་གྱི་ཡོད་རེད། དེ་ནི་འདི་བོད་ཀྱི་རྩྭ་ཐང་འོག་ལ་ཨ་ནི་ཀར་བོན། ད་ལྟ་བར་སྣང་ལ་བཏང་ཡག་གི་ཀར་བོན་དཔེ་མི་སྲིད་ཆེ་ཕོན་ཆེན་པོ་ཞིག་བསགས་བཞག་ཡོད་ཟེར་གྱི་ཡོད་རེད། གལ་སྲིད་རྩྭ་ཐང་དེ་ཚོ་རིམ་པས་བྱེ་ཐང་འགྱུར་སོང་བ་ཡིན་ན། ཨ་ནི་རྩྭ་ཐང་འོག་ལ་བསགས་བཞག་རྒྱུ་གི་ཀར་བོན་དེ་ཚོ་ནམ་མཁའ་ལ་ཕྱིན་ནས་ཨ་ནི་བར་སྣང་ཚ་དྲོད་ཆེ་རུ་འགྲོ་གི་རེད། དེ་ཡིན་ཙང་ད་རྩྭ་ཐང་བྱེ་ཐང་འགྱུར་ཚར་བའི་ས་ཁུལ་དེར་ག་རེ་ཆགས་ཡོང་གི་རེད་ཞུ་བ་ཡིན་ན། ཨ་ནི་ས་ཆ་དེ་ལ་ཨ་ནི་རྩྭ་ཐང་བྱེ་ཐང་འགྱུར་བའི་དབང་གིས་ཨ་ནི་ཚ་དྲོད་སྔར་ལས་ལྷག་ཆེར་འགྲོ་ཡ་དེ་གཅིག་གཉིས་ནས་བོད་མཐོ་སྒང་གི་རྩྭ་ཐང་འོག་ལ་ཡོད་པའི་ཀར་བོན་དེ་ཚོ་བར་སྣང་ལ་ཕྱིན་པ་ཡིན་ན་འཛམ་གླིང་སྤྱི་ཡོངས་ཀྱི་ཨ་ནི་གནམ་གཤིས་ཚ་དྲོད་ཆེ་རུ་འགྲོ་ཡ་ལ་ཡང་ཤུགས་རྐྱེན་འཕྲད་ཀྱི་ཡོད་པ་དེ་གཉིས། ཨ་ནི་གསུམ་པ་དེ་རྩྭ་ཐང་བྱེ་ཐང་འགྱུར་བའི་དབང་གིས་ཨ་ནི་ས་གནས་ས་ཐོག་ལ་ག་རེ་དཀའ་ངལ་འཕྲད་ཡོད་ཞུ་བ་ཡིན་ན། ཨ་ནི་གཙོ་བོ་དཀའ་ངལ་ཆེ་ཤོས་དེ་ད་རྩྭ་ཐང་བྱེ་ཐང་ལ་འགྱུར་སོང་བ་ཡིན་ན། ས་དེའི་ནུས་པ་ཡོངས་སུ་ཉམས་འགྲོ་གི་ཡོད་རེད། རྩྭ་ཐང་ཆགས་སོང་ཡིན་ན་བྱེ་ཐང་ཆགས་སོང་ཡིན་ན་དེ་ལ་རྩྭ་རྩི་ཤིང་གང་ཡང་སྐྱེ་གི་མེད་ཡིན་ཙང་། ས་དེའི་ནུས་པ་དང་གང་ཚང་མ་ཉམས་འགྲོ་གི་ཡོད། ད་དེ་ཡིན་པའི་དེ་གཅིག་གཉིས་ནས། རྩྭ་ཐང་བྱེ་ཐང་འགྱུར་བའི་སྐབས་སུ་ལ་ས་ཆ་དེ་རང་བཞིན་གྱིས་ཆུ་དཀོན་རུ་འགྲོ་ཡ་དང་བཞའ་ཚན་ཉུང་རུ་འགྲོ་ཡ་དེ་འདྲས་ཡོང་གི། དེ་བྱུང་བ་ཡིན་ན་ཨ་ནི་ས་ཆ་དེ་ལ་ཨ་ནི་འཐུང་ཆུ་དཀོན་རུ་འགྲོ་ཡ་དང་ཨ་ནི་ཐན་པ་ཆགས་ཡ་དང་དེ་འདྲས་ཀྱི་ཤུགས་རྐྱེན་ཆེན་པོ་ཡོང་རེད། ཡང་རྩྭ་ཐང་བྱེ་ཐང་འགྱུར་ཚར་བའི་ས་ཆ་དེ་ལ་ཡང་དུས་ཚོད་ཅིག་ལ་ཡང་ཆར་པ་ཤུགས་ཆེན་པོ་རུ་རྒྱག་ཅིག་བྱུང་སོང་བ་ཡིན་ན་ཡང་ས་ཆ་དེ་ལ་ཆུ་རུད་འགྱུར་ཡ་དང་འདམ་རུད་འགྱུར་ཡ་དེ་འདྲས་ཀྱི་དཀའ་ངལ་ཡོང་གི་རེད། ཨོ་སེ། བྱས་ནས་བསྟན་པ་རྒྱལ་མཚན་ལགས། ད་ལྟ་དཔེར་ན་ད་རྩྭ་ཐང་འདི་ཚོའི་ནང་ལ་ཡ་དཔེར་ན་ད་ཅིག་གི་དཔེར་ན་སྤྱིར་བཏང་རྩྭ་ཐང་ནང་ལ་ཡ་ད་ཅིག་མིའི་འཚོ་བ་སྐྱེལ་མཁན་མང་ཆེ་འདི་ད་འབྲོག་པ་ཚོ་རེད། ད་ག་ནང་བཞིན་འབྲོག་པ་ཚོའི་གི་མཉམ་དུ་བསྡད་མཁན་གྱི་སྒོ་ཕྱུགས་སེམས་ཅན་དེ་གས་དེ་ནང་ལ་འཚོ་བསྡད་ཀྱི་ཡོད་རེད། དེ་མ་ཡིན་པ་རྒྱུན་དུ་རྩྭ་ཐང་ཁོ་རའི་འོག་ལ་ཡ་ད་དཔེར་ན་ད་ཅིག་གི་ག་རེ་ཟེར་དགོས་རེད། སེམས་ཅན་མང་པོ་ཞེ་པོ་ཅིག་གནས་བསྡད་ཀྱི་ཡོད་རེད་བ། སེམས་ཅན་དེ་ཚོ་གི་དཔེར་ན་ལོ་རྒྱུས་ནང་དུ་བལྟས་དུས་ཙམ་ནས་རྩྭ་ཐང་མང་པོ་ཞེ་པོ་ཅིག་གི་རྒྱུན་བསྲིངས་ནས་གནས་ཐུབ་ཡས་དེ་གས་དེ་རྩྭ་ཐང་དེ་ཚོ་ལ་གནས་བསྡད་མཁན་སྲོག་ཆགས་དེ་ཚོའི་གི་ཁོ་རང་ཁོ་རང་ཚོ་བྱེད་ལས་སྣ་ཚོགས་ཡོད་པའི་རྒྱུ་མཚན་ལ་བརྟེན་ནས་རྩྭ་ཐང་དེ་གས་བརྟན་པོ་བསྡད་བསྡད་ཀྱི་ཡོད་རེད་བྱས་ནས་ད་ཅིག་གི་ཡང་ལོ་རྒྱུས་ཁ་ཤས་ནང་ལ་ཞིབ་འཇུག་བྱེད་དུས་དེ་འདྲས་ཅིག་གསལ་ཡོང་གི་འདུག་བ། བྱས་ཙང་ནས་ད་ཅིག་གི་བོད་ནང་ལ་ཡ་ད་ཅིག་ཕྱིས་སུ་རྒྱ་མི་མང་པོ་ཡོང་བ་དང་དེ་ཚོའི་གི་ད་སེམས་ཅན་གི་ད་ཅིག་འདྲ་མ་འདྲ་ཟ་ཡ་དེ་འདྲའི་གི་ད་གོམས་གཤིས་ཡོད་དུས་ཙང་ནས་དེ་འདྲའི་དཀའ་ངལ་དེ་འདྲའི་འཕྲད་ཀྱི་ཡོད་རེད་ཟེར་གྱི་འདུག་གནས་ཚུལ་དེ་ཚོ་ག་འདྲས་ག་འདྲས་ཡོད་རེད། རེད། ད་རྣམ་རྒྱལ་ལགས་དེ་ད་ལྟ་དཔེ་མི་སྲིད་དཀའ་ངལ་ཅིག་རེད། དཀའ་ངལ་ག་རེ་བྱས་ནས་རེད་ཞུ་བ་ཡིན་ན། ས་ཆ་ག་འདྲས་ཞིག་ལ་འཚོ་བ་མི་ཡིན་ན་སེམས་ཅན་ཡིན་ན་གང་ཞིག་འཚོ་བ་སྐྱེལ་ན་ཡང་འཚོ་བ་སྐྱེལ་ཡ་དེ་ལ་གཅིག་ལ་གཅིག་བརྟེན་རེད་བ། གཅིག་ལ་གཅིག་བརྟེན་ཆགས་བསྡད་ཡོད། ད་ལྟ་ང་ཚོ་ཡིན་ན་ཟས་ཀྱི་རྒྱུན་འཁོར་ཟེར་ཡ་དེ་རེད་བ། ཨ་ནི་ཕུཌ་སའི་ཀལ་ལབ་ཡ་དེ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས། སེམས་ཅན་གཅིག་མེད་ན་སེམས་ཅན་གཞན་དེ་གི་ཨ་ནི་ཟས་རྒྱུན་འཁོར་དེ་ལ་དོ་ཕོག་ཡོང་གི་ཡོད་རེད། དེ་ཅི་སྟེ་དོ་ཕོག་བྱུང་ས་ཡིན་ན་སེམས་ཅན་དེ་རིམ་བཞིན་རྩ་མེད་འགྲོ་ཡག་དེ་འདྲའི་དཀའ་ངལ་འཕྲད་ཡོད། དེ་ཡིན་ཙང་གལ་སྲིད་བོད་མཐོ་སྒང་གི་རྩྭ་ཐང་འོག་ལ་གནས་པའི་གི་སེམས་ཅན་རིགས་སྣ་ཚོགས་པ་དང་ད་ག་ནང་བཞིན་གྱི་བོད་རྩྭ་ཐང་ལ་སྐྱེས་པའི་ཨ་ནི་རྩྭ་དང་རྩི་ཤིང་སྣ་ཚོགས་པ། དེ་ཚོ་ཚང་མ་གལ་སྲིད་རྩྭ་ཐང་བྱེ་ཐང་འགྱུར་སོང་ཡིན་ན་དེ་ཚོ་ཚང་མ་རིམ་བཞིན་བརླག་འགྲོ་གི་རེད། ཉམས་འགྲོ་གི་རེད། མེད་པ་ཆགས་འགྲོ། དེ་ཚོ་ཆགས་སོང་ཡིན་ན་ཟས་ཀྱི་རྒྱུན་འཁོར་ཆེན་པོ་གཅིག་རང་བཞིན་གྱིས་རྩ་མེད་ཕྱིན་འགྲོ། དེ་ཕྱིན་པ་ཡིན་ན་ཐོག་མར་ད་སེམས་ཅན་དང་རྩྭ་རྩི་ཤིང་ཉམས་མེད་པ་ཆགས་འགྲོ་གི་རེད། ཡིན་ན་ཡང་རིམ་པས་ཐུག་ས་ག་པར་ཐུག་ཡོད་ལབ་ན་ང་ཚོ་མི་ལ་ཐུག་ཡོང་གི་ཡོད་རེད་བ། དེ་ཡིན་དུས་མཐའ་མ་དེ་ཡང་མི་ཡང་ས་ཆ་དེར་གནས་ཐུབ་ཀྱི་རེད་དམ་མ་རེད་ཀྱི་དཀའ་ངལ་དེ་ཆགས་ཡོང་གི་རེད། བྱས་ཙང་ད་ཅིག་བསྟན་པ་རྒྱལ་མཚན་ལགས། ད་དཔེར་ན་ད་ད་ལྟ་དཀའ་ངལ་འདི་ད་འདུག་སེ་བལྟས་དུས་ཙམ་ནས་ཆེ་རུ་ཆེ་རུ་མ་གཏོགས་དཀའ་ངལ་འདི་ཆུང་འགྲོ་ཡས་ཀྱི་ཕལ་ཆེར་ཅིག་གནས་སྟངས་མེད་པའི་བཟོ་འདྲ་ཆགས་བསྡད་ཀྱི་ཡོད་རེད། དུས་ཙམ་ནས་ད་དཔེར་ན་རྩྭ་ཐང་བྱེ་ཐང་ལ་མ་འགྱུར་ཡས་ཀྱི་ཐབས་ལམ་ལ་ཡ་དཔེར་ན་ས་གནས་ལ་བསྡད་མཁན་གྱི་དཔེར་ན་འབྲོག་པ་མི་མང་ཡིན་ནའི་རེད། ད་ག་ནས་སྤྱིར་བཏང་བོད་མི་ཡིན་ནའི་རེད། དེ་མ་ཡིན་པ་ད་གཙོ་བོ་འདི་ས་གནས་སྲིད་གཞུང་ངོས་ནས་དེ་གས་དེ་མ་ཡོང་ཡ་ལ་ཡ་ཐབས་ཤེས་གཙོ་བོ་ག་རེ་བྱེད་ཡ་ཡོད་རེད། ད་ལྟ་བར་དུ་ཅིག་དཔེར་ན་རྒྱ་ནག་གཞུང་དང་དེ་ཚོ་སྒང་ལ་ཐབས་ཤེས་རེ་བ་ཅིག་ག་རེ་བྱེད་ཀྱི་ཡོད་རེད་པས། རེད། ད་རྣམ་རྒྱལ་ལགས་དེའི་དྲི་བ་དེ་དཔེ་མི་སྲིད་གལ་ཆེན་པོ་ཆགས་བསྡད་ཡོད་རེད། སྤྱིར་བཏང་ད་ངས་ད་གིན་གོང་དུ་ཞུས་པ་ནང་བཞིན་བོད་ནང་ལོགས་ལ་རྩྭ་ཐང་བྱེ་ཐང་འགྱུར་ཡ་དེ་ཧ་ལས་པའི་ཚབས་ཆེན་ཞིག་ཏུ་ཛ་དྲག་ཞིག་ཏུ་གནས་ནི་དཀའ་ངལ་ཆེན་པོ་ཡིན་པ་གསལ་པོ་ཆགས་བསྡད་ཡོད་རེད། དེ་ཡིན་དུས་ངས་ད་ལྟ་རྩྭ་ཐང་བྱེ་ཐང་འགྱུར་ཡ་དེ་གནད་དོན་མང་པོ་ཞིག་ནས་ནང་ནས་ཛ་དྲག་ཤོས་དེ་རེད་འདུག་ཞུ་ཡ་དེ་རྒྱུ་མཚན་ག་རེ་ཡིན་ཞུ་བ་ཡིན་ན། བོད་མཐོ་སྒང་ལ་གནས་པའི་མི་ཡི་དང་ཨ་ནི་དེ་གི་འཚོ་བ་སྐྱེལ་སྟངས་དང་རིག་གནས་དང་རིག་གཞུང་དང་། ད་གང་དུ་གང་ཡིན་པ་ཚང་མ་ཨ་ནི་ས་ཆ་དེ་ཡི་གནས་སྟངས་དང་ས་ཆ་དེ་ཡི་བཅུད་དང་ནུས་པ་ལ་བརྟེན་དགོས་ཀྱི་ཡོད་རེད། ས་ཆ་དེ་ལ་བཅུད་དང་ནུས་པ་མེད་ན་མི་འཚོ་བ་སྐྱེལ་ཐུབ་མ་རེད། མི་འཚོ་བ་སྐྱེལ་མ་ཐུབ་ན་ཨ་ནི་རང་བཞིན་གྱི་རིག་གནས་དང་རིག་གཞུང་དེ་ཡོངས་སུ་རྫོགས་པ་ལ་དཀའ་ངལ་ཞིག་འཕྲད་ཡོང་གི་རེད། དེ་གཙོ་བོ་དེ་ཐུག་བསྡད། དེ་ཡིན་དུས་བོད་མི་རིགས་གནས་དང་མ་གནས་ཀྱི་དཀའ་ངལ་ཡོད་ཐུག་སྲིད་པ་རེད། གལ་སྲིད་རྩྭ་ཐང་བྱེ་ཐང་འགྱུར་སོང་ཡོད་ན་འཚོ་བ་ག་འདྲ་ཅིག་དེ་དཀའ་ངལ་རེད། ད་རྒྱ་ནག་གཞུང་གིས་སྤྱིར་བཏང་རྩྭ་ཐང་བྱེ་ཐང་འགྱུར་བའི་གནས་སྟངས་དེ་ཛ་དྲག་ཡིན་པ་རྒྱ་ནག་གཞུང་གིས་ངོས་ལེན་བྱེད་ཀྱི་ཡོད། དེ་ངོས་ལེན་བྱེད་པ་ཙམ་མ་ཟད་ཨ་ནི་ཚན་རིག་པ་མང་པོ་ཞིག་ཉམས་ཞིབ་བྱེད་དེ་ཡིན་ན་ཡང་། དེ་ལ་ཕན་པའི་ལས་ཀ་ཞིག་ལྷག་བསམ་རྣམ་དག་ཐོག་ནས་བྱེད་ཀྱི་འདུག་དང་མི་འདུག་ཟེར་ཡ་དེ་དྲི་བ་ཞིག་སླེབས་ཀྱི་རེད། ཨ་ནི་ཡང་རྒྱ་ནག་གཞུང་གིས་རྩྭ་ཐང་བྱེ་ཐང་བཀག་ཡ་ཆེད་དུ་ཨ་ནི་འབྲོག་པ་གནས་སྤོས་བཏང་ཡིན་ཟེར་གྱི་ཡོད་རེད། ཡང་ད་ག་ནང་བཞིན་ཤིང་ནགས་མང་པོ་ཕོན་ཆེན་པོ་བཏབ་ཡིན་ཟེར་གྱི་ཡོད་རེད། དེ་འདྲའི་མང་པོ་བཤད་བསྡད་ཀྱི་དེ་ཡིན་རེད། དེ་ཡང་དོན་དངོས་ཐོག་ལ་ག་ཚོད་བྱས་ཡོད་ན། བྱས་པ་དེ་གི་ཕན་ཐོགས་བྱུང་འདུག་དང་མི་འདུག་དེ་འདྲའི་ཞིག་མང་པོ་ཞིག་བསམ་བློ་བཏང་དགོས་ཀྱི་རེད། སྤྱིར་བཏང་རྒྱ་ནག་གཞུང་གིས་ཉེ་བའི་ལོ་གྲངས་ནང་ལོགས་ལ་རྩྭ་ཐང་ལ་དེ་འདྲའི་མང་པོ་ཞིག་ལ་ཨ་ནི་བྱེ་ཐང་ད་ལྟ་ཤིང་ནགས་བཏབ་ཡ་དང་རྩྭ་ཐང་བསྐྱར་གསོ་བྱེད་ཡ་ལས་ཀ་ཡག་པོ་དེ་འདྲའི་མང་པོ་ཞིག་བྱས་བསྡད་པ་དངོས་ཡོད་གནས་ཚུལ་རེད། ད་ག་ནང་བཞིན་དེ་ནང་བཞིན་ཨ་ནི་རྒྱ་ནག་གཞུང་གིས་ས་གནས་བོད་མི་ཚོ་ལ་ཡང་ཤིང་ནགས་བཏབ་བཅུག་ཡ་དང་དེ་འདྲའི་གི་གནད་དོན་ཞུ་དེ་ཚོ་ཚང་མ་ཡག་པོ་ཞེ་དྲག་རེད། དེ་མི་སྲིད་གལ་ཆེན་པོ་ཆགས་བསྡད། དེ་ནང་བཞིན་དེ་གལ་ཆེན་པོ་ཡིན་པ་ནང་བཞིན་གྱི་ས་གནས་མི་མང་ཚོས་ཡང་རྒྱ་ནག་གཞུང་གིས་ཨ་ནི་ཤིང་ནགས་འདེབས་ཡག་གི་ལས་འགུལ་སྤེལ་བའི་སྐབས་སུ་ལ་དེ་ལ་མཉམ་ཞུགས་བྱས་ནས་ལྷག་བསམ་རྣམ་དག་ཐོག་ནས་ཤིང་ནགས་བཏབ་ཐུབ་པ་ཡིན་ན་ཏན་ཏན་ད་ལྟ་རྩྭ་ཐང་བྱེ་ཐང་འགྱུར་ཡ་ལ་ཐབས་ཤེས་ཡག་ཤོས་དེ་ཤིང་ནགས་བཏབ་ཡ་དེ་རེད། ཤིང་ནགས་ཕོན་ཆེན་པོ་ཞིག་འདེབས་ཐུབ་པ་ཡིན་ན་གནས་སྟངས་ད་ལྟ་ད་དེང་སང་བོད་མཐོ་སྒང་ལ་ཚ་དྲོད་རྒྱས་པའི་དབང་གིས་ནི་ཤུགས་རྐྱེན་ངན་པ་མང་པོ་ཞིག་རེད། དེ་ཡང་ཤུགས་རྐྱེན་བཟང་པོ་ཅིག་ག་རེ་རེད་ཞུ་བ་ཡིན་ན། ཨ་ནི་བོད་མཐོ་སྒང་དེ་ལ་ཚ་དྲོད་རྒྱས་པའི་དབང་གིས་ཨ་ནི་བོད་ལ་བཞའ་ཚན་མང་རུ་མང་རུ་འགྲོ་གི་འདུག་ཟེར་ནས་ཚན་རིག་པ་ཚོས་བཤད་ཀྱི་ཡོད་རེད། བོད་ལ་ཆར་ཆུ་འབེལ་འབེལ་འགྲོ་གི་འདུག་ཟེར་ནས་བཤད་ཀྱི་ཡོད་རེད། འདས་པའི་ལོ་50འི་ནང་ལོགས་ལ་ལོ་རེ་ནས་ལོ་རེ་ཨ་ནི་བོད་ནང་ཆར་པ་རྒྱག་ཡ་མང་རུ་མང་རུ་འགྲོ་གི་འདུག་ཟེར་ནས་བཤད་ཀྱི་ཡོད། དེ་ཡིན་དུས་དེ་སྔོན་ཡིན་ན་བོད་ཀྱི་རྩྭ་ཐང་མང་ཆེ་བ་དེ་ཨ་ནི་རྩྭ་ཐང་འོག་གི་ཆུ་དང་ཆར་པ་ཆག་ཆག་བརྗོད་དེ་ཞུ་བ་ལ་བརྟེན་ནས་ཡོང་བསྡད་ཀྱི་རེད། ཡིན་ན་ཡང་ད་གལ་སྲིད་ཆར་པ་རྒྱག་ཡ་དེ་མང་རུ་ཕྱིན་པ་ཡིན་ན་ཨ་ནི་ཡང་རྩྭ་ཐང་འོག་ལ་ཆར་པ་མེད་ན་ཡང་སྒང་གི་ཆར་པ་གི་དབང་གིས་ཡང་རྩྭ་ཐང་ཡག་པོ་སྐྱེ་ཐུབ་ཡ་ལ་ཕན་ཐོགས་ཡོང་སྲིད་ཡོང་གི་རེད། དེ་ཡིན་ཙང་ད་ལྟ་ཤིང་ནགས་འདེབས་ཐུབ་པ་ཡིན་ན་ཨ་ནི་རྩྭ་ཐང་འོག་ད་ལྟ་ཆར་པ་དེ་ཚོ་ཞུ་དང་ཞུ་བཞིན་པ་རེད། དེ་ཡིན་དུས་ས་འོག་ལ་ཆུ་ཡག་པོ་ཡོད་རེད། དེ་ཆུ་དེ་ཡང་ད་ག་ཚོད་བརླག་ཤོར་མ་འགྲོ་བ་དེ་ཨ་ནི་ཤིང་ནགས་ཤིག་བཏབ་ཐུབ་ཡ་ནི་ཤིང་ནགས་སྐྱེ་ཡ་ལ་ཕན་ཐོགས་ཀྱི་རེད། ལོ་15 དང་10གི་རྗེས་ལ་ཡང་ཤིང་ནགས་དེ་ག་ལ་གང་འཚམ་རིང་པོ་ཆགས་སོང་བ་ཡིན་ན། ཨ་ནི་ཤིང་ནགས་དེ་གི་རང་བཞིན་གྱི་ཉི་མའི་དྲོད་ཚ་བོ་དེ་ཨ་ནི་ས་ལ་མར་མ་ཕོག་པ་ཕར་བཀག་ཐུབ་ཡ་དང་། ཨ་ནི་ཡང་དེ་ད་ནང་བཞིན་ཤིང་ནགས་ཕོན་ཆེན་པོ་ཡོད་ན་ཨ་ནི་ས་ཆ་དེ་ལ་ཆར་ཆུ་འབེལ་རུ་འགྲོ་ཡ་གི་ཕན་ཐོགས་ཡོང་གི་ཡོད་པ། བར་སྣང་ལ་ཡང་དྲོད་དེ་མར་ཆུང་ཉུང་རུ་བཏང་ཐུབ་ཡ་ལ་ཕན་ཐོགས་ཡོང་གི་ཡོད། དེ་འདྲ་ཡིན་དུས་དེ་གི་ཏན་ཏན་ཞིག་ཕན་ཐོགས་ཆེན་པོ་ཡོང་གི་རེད། དེ་ཡིན་དུས་བོད་མི་ཚོས་ཨ་ནི་ས་གནས་སུ་རང་རང་སོ་སོའི་གི་ཨ་ནི་ས་ཆ་དེ་ལ་ཤིང་ནགས་གང་མང་མང་ཞིག་འདེབས་ཐུབ་པ་བྱུང་ན་དཔེ་མི་སྲིད་ཕན་ཐོགས་ཆེན་པོ་ཡོད་རེད། གལ་སྲིད་རྩྭ་ཐང་བྱེ་ཐང་འགྲོ་ཚར་བའི་རྗེས་སུ་ལ་ཞིབ་ཞིབ་བྱས་བསྡད་ན་ཡང་དཔེ་མི་སྲིད་དཀའ་ལས་ཁག་པོ་ཞིག་རེད། ཡིན་ན་བྱེ་ཐང་ལ་མ་འགྱུར་སྔོན་ནས་ཨ་ནི་འགོག་ཐབས་བྱས་ནས་ཨ་ནི་ཤིང་ནགས་ས་ཆ་སོ་སོར་ཤིང་ནགས་འདེབས་ཐུབ་ཡོད་ན་དཔེ་མི་སྲིད་ཕན་ཐོགས་ཆེན་པོ་ཡོད། གང་ཡིན་ཟེར་ན་བོད་ཀྱི་ས་ཆ་ད་ད་ལྟ་ཁམས་ཀྱི་སྨད་དང་ཨ་ནི་ཀོང་པོ་དང་། དེ་འདྲའི་ས་ཆ་ཙམ་རེད་མ་གཏོགས་པའི་དེ་མ་ཡིན་པའི་ཨ་ནི་ཨ་མདོ་མགོ་ལོག་དང་ཨ་ནི་ད་ལྟ་སྐྱེ་རྒུ་མདོ་ལ་ཨ་ནི་རྨ་སྟོད་རྫ་སྟོད་ལ་སོགས་ས་ཆ་འདི་ཚོ་མང་ཆེ་བ་རྩྭ་ཐང་རེད། ཨ་ནི་ཤིང་ནགས་དཔེ་མི་སྲིད་དཀོན་པོ་ཡོད་ས་ས་ཆ་ཡིན་དུས་རྩྭ་ཐང་བྱེ་ཐང་འགྱུར་ཧ་ལས་ཀྱང་སླ་པོ་ཆགས་ཏེ། དེ་ཡིན་དུས་འདི་ཚོ་ཚང་མ་རང་རང་སོ་སོའི་གི་ས་ཆ་དེ་ལ་དཔག་པའི་གི་ཤིང་ནགས་ག་རེ་འདེབས་དགོས་ཀྱི་འདུག་སྙམ་བལྟས་ནས་ཤིང་ནགས་འདེབས་འཛུགས་བྱེད་ཐུབ་ན་ད་ཐབས་ཤེས་ཡག་ཤོས་འདུག་དེ་ཆགས་བསྡད་ཀྱི་འདུག་ལགས་སོ། དེ་ནས་ད་ཅིག་བར་ལམ་རྒྱ་ནག་གཞུང་གིས་དཔེར་ན་ད་འབྲོག་སྡེ་མང་པོ་ཞེ་པོ་ཅིག་འབྲོག་ས་ནས་མར་སྤོས་ནས་ད་ཅིག་ས་ཆ་གཞན་དག་ལ་ཕར་ཅིག་སྤོས་ཡ་དང་དེ་འདྲའི་གི་གནས་ཚུལ་ཅིག་ཆགས་པ་རེད། ད་ག་ནང་བཞིན་ཡང་རྒྱ་ནག་གཞུང་གིས་དཔེར་ན་ད་རི་ལི་ལྕགས་ལམ་ཁྲིད་ཡས་ལ་སོགས་པ་དེ་འདྲའི་ལས་གཞི་དེ་གསར་པ་ཅིག་འགོ་བཙུགས་པ་རེད། དེ་ཚོའི་གི་ད་བོད་ཀྱི་རྩྭ་ཐང་དེ་གའི་དེ་ཡང་ཅིག་སྐྱོན་འགྲོ་ཡས་དང་བྱེ་ཐང་ལ་འགྱུར་ཡས་ལ་སོགས་པ་ལ་དེ་འདྲའི་ལ་ཡ་ཅིག་རྐྱེན་ཆགས་ཀྱི་ཡོད་ན་མེད་ན། རེད། ད་ད་ལྟ་འབྲོག་པ་གནས་སྤོས་བཏང་ཡ་ཡིན་ན་ཡང་རེད། ཨ་ནི་ད་ལྟ་རི་ལི་ལྕགས་ལམ་བཟོ་ཡ་དེ་ཚང་མ་གི་ཁོ་རང་རང་གི་ཁོ་ན་དེ་རྒྱུ་རྐྱེན་དེ་ཁོ་ན་གི་ད་རྩྭ་ཐང་བྱེ་ཐང་དུ་འགྱུར་གི་མ་རེད། དེ་ཡིན་ན་ཡང་ད་ལྟ་གནམ་གཤིས་ཚ་དྲོད་རྒྱས་པའི་དབང་གིས་རྩྭ་ཐང་བྱེ་ཐང་ལ་འགྱུར་དང་འགྱུར་བཞིན་པའི་དེ་ལ་ཨ་ནི་ཤུགས་རྐྱེན་ཆེན་པོ་ཞིག་སྤྲད་ཀྱི་རེད། དེ་མགྱོགས་རུ་འགྲོ་ཡ་དང་རྒྱ་ཆེ་རུ་འགྲོ་ཡ་ལ་ཏན་ཏན་ཤུགས་རྐྱེན་བྱས་ཡོང་གི་རེད། དཔེར་ན་ད་ལྟ་རི་ལི་ལྕགས་ལམ་བཟོས་པའི་སྐབས་སུ་ལ་རི་ལི་ལྕགས་ལམ་དེ་ཨ་ནི་ད་ལྟ་ གདང་ལ་རི་རྒྱུད་ནས་ཚུར་བྱས་ནས་ཡོང་དགོས་ཀྱི་རེད། གདང་ལ་རི་རྒྱུད་ལྟ་བུ་ཡིན་ན་དཔེ་མི་སྲིད་ཀྱི་གཏན་འཇགས་འཁྱམས་རིང་ཕན་ཆེན་པོ་དང་རྒྱ་ཆེན་པོ་ཡོད་ས་ཡིན་དུས། རི་ལི་ལྕགས་ལམ་བཟོས་པའི་སྐབས་སུ་ལ་ཨ་ནི་རི་ལི་ལྕགས་ལམ་བཟོས་པའི་དབང་གིས་ཨ་ནི་ས་འོག་ལ་བྲོས་འགྲོ་ཡ་དང་། ད་ག་ནང་གཅིག་གཉིས་ནས་ཨ་ནི་རྩྭ་ཐང་མང་པོ་ཞིག་རིམ་པས་བསྔོགས་ཡོང་དུས། དེ་འཕྲོ་བརླག་འགྲོ་ཡ་དང་ཨ་ནི་དེ་ས་ཆ་དེ་ཚོ་ལ་ཆར་ཆུ་དཀོན་པའི་དབང་གིས་འཕྲོ་བརླག་འགྲོ་བདེ་བོ་ཡོད་པ། དེ་འདྲའི་དབང་གིས་ཨ་ནི་རྩྭ་ཐང་བྱེ་ཐང་འགྱུར་ཡ་གི་ཉེན་ཁ་ཆེན་པོ་ཡོད་པ་གསལ་བོ་རེད། དེ་ལ་ཡོད་པ་དེ་རྒྱ་ནག་གཞུང་གིས་ཁས་ལེན་བྱས་ནས་ཨ་ནི་ཡང་དེ་གི་ཤུགས་རྐྱེན་དེ་ཉུང་རུ་བཏང་ཡ་གི་ཆེད་དུ་ཨ་ནི་འཕྲུལ་ཆས་འདྲ་མི་འདྲ་བེད་སྤྱོད་བཏང་ཡ་ཟེར་ནས་བཤད་བསྡད་ཀྱི་རེད། ད་འབྲོག་པ་གནས་སྤོས་བཏང་ཡ་དེ་རྩྭ་ཐང་བྱེ་ཐང་འགྱུར་ཡ་ལ་ཡང་ཤུགས་རྐྱེན་སྤྲད་ཀྱི་ཡོད་པ་དེ་ཡང་ཚན་རིག་པ་ཚོས་བཤད་ཀྱི་རེད། སྤྱིར་བཏང་རྒྱ་ནག་གཞུང་གིས་འབྲོག་པའི་ཨ་ནི་སེམས་ཅན་འཚོ་ཡ་མང་དྲགས་ནས་ཐལ་དྲགས་ནས་རྩྭ་ཐང་བྱེ་ཐང་འགྱུར་གྱི་འདུག་ཟེར་ནས་ཁོ་ཚོས་ཕྱོགས་གཅིག་ནས་བཤད་ཀྱི་རེད། ཡིན་ན་ཡང་དོན་དངོས་ཐོག་ལ་ལོ་རྒྱུས་ཐོག་ལ་བོད་མཐོ་སྒང་ལ་འབྲོག་པ་གནས་སྡོད་བྱས་ནས་ལོ་སྟོང་ཕྲག་7ལྷག་ཙམ་གྱི་ལོ་རྒྱུས་ཡོད་ཟེར་ནས་བཤད་ཀྱི་རེད། དེ་ཡིན་དུས་འདས་པའི་ལོ་སྟོང་ཕྲག་7ལྷག་ཙམ་རིང་ལ་ང་ཚོས་ཀྱི་ད་ལྟ་རྩྭ་ཐང་ཉར་ས་གསོག་འཇོག་བྱེད་ཐུབ་ཡོད་རེད། ཡིན་ན་ཡང་ད་ལྟ་འབྲོག་པ་གནས་སྤོས་བཏང་བ་བཏང་བཞག་པ་དེ་གིས་ཨ་ནི་རྩྭ་ཐང་བྱེ་ཐང་འགྱུར་ཡ་ལ་ཤུགས་རྐྱེན་བྱེད་ཀྱི་འདུག་ཟེར་ཚན་རིག་པ་ཚོས་བཤད། གང་ཞེ་ན། འབྲོག་པ་ལ་རྩྭ་ཐང་དེ་ལ་ཡང་ཁོ་དེ་ལ་དཔག་པའི་ཟས་ཀྱི་རྒྱུན་འཁོར་ཞིག་དགོས་ཀྱི་ཡོད་ཡིན་ཙང་། ཨ་ནི་སེམས་ཅན་ཡོད་ན་ཨ་ནི་སེམས་ཅན་དེ་རྩྭ་ཟ་སྐབས་རྩྭ་ཟ་བྱེད་པའི་སྐབས་སུ་ལ་ཨ་ནི་ཡང་རྩྭ་ངན་རིགས་དང་རྒུན་འབུ་ལྡུམ་བུ་ཟེར་བ་དང་རྩྭ་མ་རུལ་བའི་རྩྭ་དང་དེ་འདྲའི་རིགས་ཡང་འབྱོར་བ་ཅན་ངན་དེ་ཚོ་སེམས་ཅན་ཟ་ཡོང་བའི་སྐབས་སུ་ལ་ས་ཆ་དེ་གི་ཨ་ནི་རྩྭ་དང་རྩི་ཤིང་གི་སྣ་ཁ་དེ་འཇམ་རུ་འགྲོ་ཡ་ལ་ཕན་ཐོགས་ཡོད་ཀྱི་རེད། གལ་སྲིད་སེམས་ཅན་དེ་ཚོ་ཟ་མཁན་མེད་པ་ཡིན་ན། ཨ་ནི་རྩྭ་ངན་རིགས་དེ་མང་དུ་འབྱོར་བ་ཅན་ཡོང་བའི་སྐབས་སུ་ལ་རྩྭ་ཡང་རྩྭ་གི་སྣ་ཁ་གཞན་དུ་གཞན་དུ་ཚོ་སྐྱེ་མ་ཐུབ་པའི་གི་འགོག་རྐྱེན་ཆགས་འགྲོ་བ་དེ་འདྲའི་གི་གནས་སྟངས་བཤད་ནས། དེའི་དབང་གིས་ནི་ཕར་ལྟ་དུས་རྩྭ་རིང་པོ་སྐྱེས་བསྡད་པ་ཞིག་ལ་ཡང་རྩྭ་སྣ་ཁ་མང་པོ་མེད་པ། སྣ་ཁ་མང་པོ་མེད་པའི་དབང་གིས་ས་དེ་ཡང་འཕྲོ་བརླག་འགྲོ་བདེ་བོ་ཡོད་པ། དེ་འདྲའི་གི་གནས་སྟངས་ཤིག་ཡོང་བསྡད་ཀྱི་ཡོད་རེད། བྱས་ཙང་འདི་གང་ལྟར་ད་ཅིག་འབྲོག་པ་གནས་སྤོས་བྱེད་ཡས་རེད། ད་ག་ནང་བཞིན་ལྕགས་ལམ་གཏུབ་ཡས་ལ་སོགས་པ་དེ་ཚོ་གང་ག་ཡི་གང་ལྟར་ཅིག་དེ་ཚོ་ལ་ཅིག་ག་རེ་ཟེར་དགོས་རེད། གནོད་ཡས་ཀྱི་རྐྱེན་ཅིག་བྱས་བསྡད་ཀྱི་ཡོད་རེད་བ་ལགས། ད་དེ་100%རེད། འདི་འཕྲད་བསྡད་ཀྱི་ཡོད་རེད་ལགས། ལགས་སེ། བྱས་ཙང་ད་འཛམ་ལྷ་བསྟན་པ་རྒྱལ་མཚན་ལགས། ད་རྩ་བའི་ད་ལྟ་བོད་ནང་གི་ཁོར་ཡུག་གནས་སྟངས་དང་དེ་ཚོ་སྒང་ལ་ཡ་ད་ང་ཚོ་བགྲོ་གླེང་བྱེད་དགོས་གནས་ཚུལ་མང་པོ་ཡོད་རེད། ད་རིང་ང་ཚོ་བྱེ་བྲག་ཏུ་ད་ཅིག་བོད་ནང་གི་རྩྭ་ཐང་བྱེ་ཐང་ལ་འགྱུར་བའི་དཀའ་ངལ་དེའི་སྐོར་ལ་ཡ་བགྲོ་གླེང་ཞུས་པ་རེད། ད་མ་འོངས་པ་ལ་ཡ་ཅིག་དཔེར་ན་ད་ཡང་དེ་མ་ཡིན་པ་ཤིང་ནགས་གཅོད་འབྲེག་རེད། ད་ག་ནང་བཞིན་ད་ཅིག་གནམ་གཤིས་ཚ་དྲོད་རེད། འཁྱགས་རོམ་ཞུ་ཡས་ལ་སོགས་པ། ད་གང་ལྟར་བོད་ནང་གི་ཁོར་ཡུག་གི་གནས་སྟངས་ལ་ཡ་ཅིག་དོ་སྣང་བྱེད་དགོས་ཡས་དང་ཡིད་གཟབ་བྱེད་དགོས་དང་གཞུང་ཕྱོགས་ནས་བྱེད་དགོས་དེ་གནས་ཚུལ་མང་པོ་ཅིག་ཡོད་པ་འདྲ། བྱས་ཙང་འཛམ་ལྷ་བསྟན་པ་རྒྱལ་མཚན་ད་རིང་ཡང་བསྐྱར་ཀུན་གླེང་ལས་རིམ་ལ་ཡ་ཕེབས་ནས་ཨ་ནི་འདུག་བྱས་བོད་ནང་རྩྭ་ཐང་བྱེ་ཐང་ལ་ཡ་འགྱུར་ཉེན་གྱི་གནས་སྟངས་སྐོར་ལ་ཡ་ང་ཚོ་གསལ་བཤད་ངོ་སྤྲོད་གནང་བ་དེ་ལ་བཀའ་དྲིན་ཆེ་ཞུ་གི། ཐུགས་རྗེ་གནང་། བཀའ་དྲིན་ཆེ། ཐུགས་རྗེ་གནང་རྣམ་རྒྱལ་ལགས། ལགས་སེ། བཀའ་དྲིན་ཆེ། དེ་ནས་རེས་གཟའ་པ་སངས་ཀྱི་ཀུན་གླེང་ལས་རིམ་ནང་དུ་ཨ་ནི་ནང་པའི་དུས་དེབ་ཅིག་གི་ནང་ལ་ཡ་མཁས་དབང་12ཀྱིས་དེང་གི་དུས་འདི་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་བཞེད་དེ་སྔར་བས་དགོས་མཁོ་ཆེ་བ་ཡིན་ཚུལ་གྱི་རྩོམ་ཡིག་མང་པོ་ཞིག་སྤེལ་ཡོད་པའི་སྐོར་དང་། བཙན་བྱོལ་དུ་ཡོད་པའི་ཨ་ནི་དབུས་བོད་ཀྱི་སྨན་རྩིས་ཁང་གི་མཐོ་རིམ་སློབ་གྲྭ་གསར་སྐྲུན་གྱི་ལས་འཆར་སྐོར་ལ་ཡ་བགྲོ་གླེང་ཞུ་རྒྱུ་ཡིན་པས། རྣམ་པ་ཚོ་གསན་གཟིགས་གནང་རྒྱུ་མ་བསྙེལ་བ་གནང་རོགས་གནང་། ཐུགས་རྗེ་གནང་།